ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་ང་ཚོ་ངོ་དེབ་ནས་ད་སྐད་ག་འདྲས་ཕར་ལེན་མ། ངོ་དེབ་ནང་ད་ཕར་ཚུར་སྒྲ་བསྐུར་ཡོད་འགྱུར་ར། འོ་དེ་གི་ཨ་ནི་ད་མ་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད། སུ་གློག་ཀླད་ནང་ལ་ག་འདྲས་ཉར་ཚགས་བྱེད་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དེ་མ་བཤད་སྔོན་ལ་དེ་ངའི་ད་ཡུ་ཊུབ་ཐོག་གི་ད་དྲ་ཚིགས་ཟེར་ན་མི་འདུག་དེ་རེད། ཨ་ནི་དེ་ལ་སབ་སི་ཀ་རེབ་ཟེར་དམར་པོ་ཅིག་རེད། དེ་ག་ལ་མནན་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་དེ་ཕར་ལེན་བཟོ་བ་ལ་ད་དང་པོ་ག་རེ་བྱེད་དགོས་ཟེར་ན་དེ་ལ་www.facebook.com ལབ་ཡ་ཞིག་འདུག་འོ་དེ་www དེ་ཕར་བསལ། དེ་ལ་M བྱས་རེད། M dot ཨ་ནི་facebook.com ལབ་ཡ་བྱས་རེད། ཨ་ནི་དེ་བརྒྱབ་དེ་ནས་ཨེན་ཊར་བྱས་པ་ཡིན་ན་ཨ་ནི་དེ་ག་རེ་རེད་ཟེར་དུས་དེ་ང་ཚོ་ད་ལྟ་ཁ་པར་གྱི་དང་ནང་ལོགས་ཕེ་སི་བུག་གི་འོ་དེ་བཟོ་འདྲ་ཆགས་འོང་གི་རེད། ཞེ་སྡང་དེ་ཁྱད་ཡིག་བཟོ་འདྲ་དེ་རེད། དེར་དུ་སླེབས་ཚར་དུས་དེ་ནས་ད་ང་ཚོ་སྐད་དེ་ཕར་ལེན་བཟོ་དགོས་ར། བྱས་ཙང་དེ་ནས་ད་ནང་གི་ཡི་གེ་བཏང་ས་ཅིག་ཡོད་དེ་ག་ལ་ཅིག་མནན། དེ་ག་ལ་མནན་ཚར་དུས་སོ་སོ་གི་ད་སུ་ག་ཅིག་ད་སྐད་དེ་མ་ཕར་ལེན་བཟོ་གི་ཡོད་པ་ཡིན་ན་འོ་དེ་ག་ལ་ཅིག་མནན། ད་དེ་ངས་ད་ག་སྐད་ཚོད་ལྟ་བྱས་ཀྱི་དུས་ངས་སྐད་ཅིག་ད་བཏང་ཡིན། ད་དེ་རེད། ད་སྐད་དེ་དང་ད་དེ་དུས་བཏང་པ་ཡིན་ན་ནི་དེ་ཁོ་རང་ཡང་སྙིང་རྗེ་ཕར་ལེན་བཟོ་ས་གཞན་པ་བརྗོད་ར། འོ་དེ་བྱས་དེ་ནི་ཁ་ཐུག་ཕར་ལེན་བྱེད་རུག་འདུག་དེ་མེད་པ་བྱས་གལ་སྲིད་ད་ད་ག་སེ་ཕར་ལེན་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དེ་ལ་ང་ཚོ་ད་ལྟ་ཙིག་ཙིག་ཡོད་མ་ཞིག་དང་ད་གལ་སྲིད་དེ་ག་ལེན་དེ་ག་ལ་དུས་མནན་པ་ཡིན་ན་མནན་པ་ཡིན་པ་ཡིན་ན་ད་དེ་ལ། ད་ང་ཚོ་སེབ་ཨོ་ཌི་ཡོ་ལབ་ཡ་ཞིག་འདུག་དེ་སླེབས་ཡོང་གི་རེད། ད་དེ་སླེབས་པ་ཡིན་ན་དེ་ག་ལ་ཅིག་མནན། དེ་ནས་དེ་ཁོ་རང་ཡང་ད་གིན་ང་ཚོ་ནང་ཅ་ལག་ཕར་ལེན་བྱེད་ཟེར་དེ་རེད། དེ་ད་མེད་པའི་དབང་བཏང་རོགས་དེ་ཡོད་ན་ལས་སླ་པོ་རེད། དེ་ག་སླེབས་ཚར་དུས་དེ་ནས་ད་སོ་སོ་དེ་ལ་མིང་ག་རེ་བརྒྱབ་དེ་བརྒྱབ། དེ་ནས་དེ་ལ་སེབ་ལབ་ཡ་ཞིག་དེ་ག་ལ་མནན་རེད། ད་ཁོ་མ་ག་རེ་སེབ་ལབ་ཡ་འཆར་དུས་གཙོ་བོ་ག་རེ་ཟེར་དུས་ང་ཚོ་ད་ལྟ་ཨ་ནི་ལྟད་མོ་གི་རྣམ་པ་བཟོ་འདྲ་བྱས་ནས་མ་ཨ་ནི་ཕར་ལེན་བཟོ་འགྲོ་རེད། ཡིན་ན་ཡང་ད་དེ་རྗེས་མ་ག་ལ་ཧུར་ཐག་ཀོན་ཝར་ཊི་ལབ་ཡ་ཅིག་དེ་ཚོ་བྱས་ནས་ད་ལྟ་ང་ཚོ་དེ་ནས་སྒྲ་རང་གི་རྣམ་པ་ཚོ་བཟོ་ཐུབ་ཀྱི་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།